ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཨུ་རུ་སུ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་གྲུབ་ནས། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པའི་ནང་ལ་ཆིབས་བསྒྱུར་གནང་འདུག། དེ་ནས་རྒྱ་ནག་གཞུང་གིས་ནག་ཆུ་འབྲི་རུ་ཁུལ་དུ་ཁོར་ཡུག་སྲུང་སྐྱོབ་ཆེད་དུ་ངོ་རྒོལ་བྱེད་མཁན་བོད་མི་གསུམ་ལ་ལོ་13ནས་3བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། བོད་དོན་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་ཨ་མཆོག་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་སྐུ་ཕུང་རྒྱ་ནག་གཞུང་གིས་བཙན་གྱིས་མེད་པར་བཟོས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཨུ་རུ་སུ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་གྲུབ་ནས། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པའི་ནང་ལ་ཆིབས་བསྒྱུར་གནང་འདུག། གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཚེས་21ནས་བཟུང་ཉིན་གསུམ་གྱི་རིང་ལ། ཨུ་རུ་སུའི་མངའ་འོག་ཏུ་ཡོད་པའི་ནང་པའི་སྤྱི་མཐུན་རྒྱལ་ཁབ་ཁལ་མུག་ཁི་དང་བྷི་རི་ཡ་ཊི། ཐུ་བ་གསུམ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་1300ཙམ་ལ། དེ་བཞིན་རྒྱ་རིགས་དང་དབྱིན་ཇི། རྒྱ་གར་བ་སོགས་ཁྱོན་ཆོས་ཞུ་བ་1500བརྒལ་བར་ཉིན་གསུམ་གྱི་རིང་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་གནང་འདུག། དེ་ནས་ཚེས་24ཉིན་གོང་ས་མཆོག་རྒྱ་གར་ལྷོ་ཕྱོགས་སེ་ར་དགོན་པའི་ནང་ལ་ཆིབས་བསྒྱུར་གནང་སྐབས་ཕེབས་བསུ་གཟབ་རྒྱས་བྱས་འདུག། གོང་ས་མཆོག་གིས་ཚེས་25ནས་ཉིན་10གི་རིང་ལ་གདན་ས་ཆེན་པོ་སེ་ར་དགོན་དུ་ཆོས་ཞུ་བ་27000ལྷག་ལ་བླ་རིམ་ཁྲིད་ཆེན་ཁག་གི་ཆོས་འབྲེལ་སྩལ་རྒྱུ་ཡིན་འདུག། ཆོས་འབྲེལ་གྱི་ཉིན་མཐའ་མར་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་གོ་སྒྲིག་ཚོགས་ཆུང་གིས་བརྟན་བཞུགས་བསྟར་འབུལ་བྱེད་རྒྱུ་ཡིན་འདུག། དེ་བཞིན་དགེ་ལུགས་རྒྱུགས་སྤྲོད་ཆེན་མོ་ཐོན་པའི་སློབ་གཉེར་བ་རྣམས་ལ་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་བསླབ་པ་མཐར་སོན་པའི་མཛད་སྒོ་ཞིག་ཀྱང་གོ་སྒྲིག་ཞུ་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་ནག་ཆུ་འབྲི་རུ་ཁུལ་དུ་ཁོར་ཡུག་སྲུང་སྐྱོབ་ཆེད་ངོ་རྒོལ་བྱེད་མཁན་བོད་མི་གསུམ་ལ་ལོ་13ནས་3བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། འདི་ག་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་19ཉིན་ནག་ཆུ་འབྲི་རུ་རྫོང་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་འབྲི་རུ་གསེར་ཁང་གྲོང་ནས་ཡིན་པའི་གླུ་བ་འཕྲིན་ལས་ཚེ་དཀར་ལ་ལོ་9དང་། ཆོས་ཁྱབ་ལ་ལོ་13། དེ་སྔོན་ཉེན་རྟོག་པའི་ལས་ཀ་བྱས་མྱོང་བའི་ཚེ་ཐར་ལ་ལོ་3བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག། གནས་ཚུལ་མཁོ་སྤྲོད་པས་བརྗོད་པ་ལྟར་ན། གླུ་བ་ཚེ་དཀར་ལགས་ད་ལྟ་ལོ་22ཡིན་པ་དང་། ཁོང་གིས་མཐུན་སྒྲིལ་གྱི་ཨ་ལོང་ཞེས་པ་སོགས་ཆེད་སྒྲིག་འོད་སྡེར་འགའ་ཤས་སྤྱི་ཚོགས་ནང་འགྲེམས་སྤེལ་བྱས་ཏེ། མི་མང་གིས་དགའ་མོས་བྱེད་མཁན་གྱི་གླུ་བ་ཞིག་ཡིན་འདུག། ཁོང་གསུམ་འདི་ལོ་ཟླ་བ་11པའི་ཟླ་མཇུག་ཙམ་ལ་རྒྱ་གཞུང་གིས་ནག་ཆུ་གྲོང་ཁྱེར་ནང་དུ་འཛིན་བཟུང་བྱས་ཡོད་པ་དང་། ཁོང་གསུམ་ལ་དེ་སྔོན་འབྲི་རུ་ཡུལ་མི་རྣམས་ཀྱིས་གནས་རི་ནགས་ལྷའི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་གཞུང་ལ་ངོ་རྒོལ་བྱེད་སྐབས་རྙོག་དྲ་སློང་མཁན་དང་ཕྱི་ཕྱོགས་ལ་འབྲེལ་བ་ཡོད་ཚུལ། རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བཅས་བྱས་ནས་ཁྲིམས་ཐག་བཅད་ཡོད་འདུག། བོད་དོན་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་ཨ་མཆོག་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་སྐུ་ཕུང་རྒྱ་ནག་གིས་བཙན་ཁྲིད་བྱས་ནས་མེད་པར་བཟོས་འདུག། བོད་ནས་འདི་གའི་གནས་ཚུལ་འབྱོར་བ་ལྟར་ན། ཚེས་19ཉིན་མདོ་སྨད་ཀན་ལྷོ་ཁུལ་བླ་བྲང་ཨ་མཆོག་དགོན་པའི་གྲྭ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཨ་མཆོག་གྲོང་སྡེ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་རྗེས་སུ། ས་གནས་སེར་སྐྱ་མི་མང་གིས་ཁོང་གི་སྐུ་ཕུང་དགོན་པའི་ནང་ལ་གདན་འདྲེན་བྱས་ཏེ་མཆོད་འབུལ་དང་སྨོན་ལམ་གསུངས་ཡོད་ན་ཡང་། དེ་མ་ཐག་རྫོང་དང་ཁུལ་རིམ་པའི་བདེ་འཇགས་ཉེན་རྟོག་པ་ཡོང་ནས། ཉིན་དེའི་དགོང་མོ་ཆུ་ཚོད་8པ་ཙམ་ལ་སྲུང་སྐྱོབ་དམ་པོའི་འོག་ནས་སྨན་ཁང་གི་མྱུར་སྐྱོབ་རླངས་འཁོར་ཞིག་གི་ནང་སྐུ་ཕུང་བཙན་འཁྱེར་བྱས་ནས། བླ་བྲང་གི་བོན་པོ་སོགས་སུ་སྐུ་ཕུང་མེད་པར་བཟོས་འདུག། ཟླ་བ་འདིའི་ཚེས་13ཉིན་ནག་ཆུ་རྫོང་དར་ཆེན་ཤང་ཨག་ཆེན་གྲོང་ཚོ་ནས་ཡིན་པའི་མཚོ་སྐྱེས་ཟེར་བའི་བོད་མི་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་རྗེས། ད་ལྟའི་ཆར་ཁོང་གར་སོང་ཆ་མེད་དུ་གྱུར་ཡོད་འདུག། དེ་ཡང་མཚོ་སྐྱེས་ལགས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། རྒྱ་ནག་གཞུང་གིས་བཙན་དབང་གི་ཐོག་ནས་ས་གནས་མི་མང་ཚོའི་འདོད་པ་མེད་བཞིན་དུ། ཕྱག་རོང་བོ་ཆོས་རྗེ་གི་ཡང་སྲིད་ཁྲི་འདོན་བྱས་པ་དེ། མཚོ་སྐྱེས་ལགས་ཀྱིས་མི་མང་གིས་ཡང་སྲིད་དེ་ངོས་ལེན་མེད་པའི་སྐོར་གྱི་གནས་ཚུལ་ཤུགས་ཆེན་བཤད་ཡོད་པར་བརྟེན། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་ཡོད་པར་ས་གནས་མང་ཚོགས་ཀྱིས་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡང་ཁམས་ཡུལ་ཤུལ་ནང་ཆེན་གྱི་བཀའ་བརྒྱུད་དཀར་ཡག་དགོན་པའི་མཁན་པོ་ཀརྨ་ཚེ་དབང་ལགས་འཛིན་བཟུང་བྱས་འདུག། དེ་ཡང་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ལྟར་ན། ཟླ་བ་12པའི་ཚེས་6ཉིན་གྱི་མཚན་མོ། ཁམས་ཡུལ་ཤུལ་ཁུལ་ནང་ཆེན་རྫོང་གི་བཀའ་བརྒྱུད་དཀར་ཡག་དགོན་པའི་མཁན་པོ་ཀརྨ་ཚེ་དབང་ལགས། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་ཆབ་མདོ་ས་ཁུལ་གྱི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཏེ། ཆབ་མདོ་རྫོང་གི་བཙོན་ཁང་ཞིག་གི་ནང་བཅུག་ཡོད་ཚུལ་ལས། འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་སོགས་ཞིབ་ཕྲའི་གནས་ཚུལ་གསལ་ཁ་མེད་པ། བོད་ནས་བོད་མི་ཞིག་གིས་འདི་གར་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།